ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་ཀྱི་དགོན་སྡེ་ཁག་ཏུ་མཛད་འཕྲིན་སྐྱོང་བཞིན་པ་དང་། རྨ་ཆུ་རྫོང་གི་བོད་མི་གཉིས་ལ་ཁྲིམས་ཆད་ལྗིད་མོ་བཅད་པ་སོགས་ཡོད། ད་ལྟ་རྒྱ་གར་ལྷོ་ཕྱོགས་སུ་མཛད་འཕྲིན་སྐྱོང་བཞིན་པའི་བོད་མིའི་དབུ་ཁྲིད་གོང་ས་སྐྱབས་མགོན་ཆེན་པོ་མཆོག་ཟླ་བ་འདིའི་ཚེས་3་ཉིན་དགའ་ལྡན་བྱང་རྩེ་གྲྭ་ཚང་དུ་ཆིབས་བསྒྱུར་བསྐྱངས་ནས་བཀའ་སློབ་སྩལ་ཡོད་པ་རེད། གོང་ས་མཆོག་གིས་བྱང་རྩེ་གྲྭ་ཚང་གི་དགེ་འདུན་པ་ཁ་ཤས་ཀྱིས་སྤྱི་ཚོགས་ཐོག་མི་མང་ལ་ཞབས་ཕྱི་བསྒྲུབས་པར་བསྔགས་བརྗོད་གནང་ཡོད་ལ། དེ་བཞིན་གོང་ས་མཆོག་གིས་རྒྱ་གར་ནང་པའི་ཡུལ་ཡིན་ན་ཡང་། སྤྱིར་ནང་པ་སངས་རྒྱས་པའི་ཆོས་ལ་དོ་སྣང་གསར་བ་ཞིག་སླེབས་ཀྱི་ཡོད་པ་ཡག་པོ་རེད། ང་ཚོ་འདིར་བཤད་གྲྭ་ཁག་དེ་དགེ་རྒན་གྱི་སློབ་སྦྱོང་སྤྲོད་སའི་འདུ་ཤེས་ལྟ་བུ་ཞིག་བཞག་སྟེ། འདི་གར་ཡོད་པའི་སློབ་གཉེར་བ་ཚོས་སློབ་གཉེར་བྱས་ཏེ། སོ་སོའི་རང་མགོ་ཐོན་པ་ཙམ་མ་ཡིན་པར། རྗེས་སུ་རང་ཡུལ་དུ་སོང་ནས་དགོན་པ་དང་ཡུལ་སོགས་ལ་ཞབས་འདེགས་སྒྲུབ་མཁན་བྱ་དགོས་ཞེས་སོགས་བཀའ་སློབ་སྩལ་མོ་གནང་ཡོད། མདོ་སྨད་རྨ་ཆུ་རྫོང་གི་བོད་མི་གཉིས་ལ་རྒྱ་ནག་གཞུང་གིས་ལོ་11་ནས་ལོ་1་གི་ཁྲིམས་ཆད་བཅད་ཡོད་ལ། རྨ་ཆུ་རྫོང་བ་ཡན་ཞང་གི་སྒོ་ཕྱིའི་བློ་བཟང་སྤྱི་ལོ་2008་ལོའི་བོད་ཀྱི་ཞི་རྒོལ་རྗེས་ནས་ས་ཆ་གཞན་དུ་བྲོས་བྱོལ་བྱས་ནས་བསྡད་ཡོད་ཀྱང་། རྒྱ་ནག་གི་ཉེན་རྟོག་པས་སྤྱི་ལོ་2010་ལོའི་སྤྱི་ཟླ་9་པའི་ཚེས་10་ཉིན་འཛིན་བཟུང་བྱས་ཏེ། སྤྱི་ལོ་2010་ལོའི་སྤྱི་ཟླ་11་པའི་ཚེས་26་ཉིན་ཀན་ལྷོ་ཁུལ་འབྲིང་རིམ་མི་དམངས་ཁྲིམས་ཁང་གིས་རྒྱལ་ཁབ་ཁ་བྲལ་གྱི་ནག་ཉེས་ཐོག་ལོ་11་གི་ཁྲིམས་ཆད་བཅད་ཡོད་འདུག་དེ་མིན་ཡང་རྨ་ཆུ་རྫོང་བ་ཡན་ཞང་གི་ལོ་17་ཅན་གྱི་ཐུབ་བསྟན་དར་རྒྱས་ལ་ཡང་ལོ་1་ར་ཟླ་བ་6་གི་ཁྲིམས་ཆད་བཅད་ཡོད་པ་རེད། གཞན་ལོ་15་ཅན་གྱི་རྡོ་རྗེ་ཞེས་པའི་ལོ་ཆུང་ཞིག་ཟླ་བ་11་པའི་ནང་འཛིན་བཟུང་བྱས་ཡོད་ལ། ཁོང་འཛིན་བཟུང་བྱེད་དགོས་དོན་དེ་གོང་ས་རྒྱལ་བ་རིན་པོ་ཆེ་བོད་ནང་ཕེབས་སུ་འཇུག་དགོས་ཞེས་རྨ་ཆུ་རྫོང་གི་སྲང་ལམ་ནས་སྐད་འབོད་བྱས་པ་རེད་ཅེས་འབྲེལ་ཡོད་མི་སྣས་འགྲེལ་བརྗོད་བྱས་འདུག་རྒྱ་ནག་གཞུང་གིས་ལོ་1་དང་ཟླ་བ་7་གི་ཁྲིམས་ཆད་བཅད་པའི་གླུ་བ་བཀྲ་ཤིས་དོན་གྲུབ་ལགས་ད་ལྟ་གློད་གྲོལ་ཐོབ་ཡོད། བོད་ནང་གི་ཁུངས་ལྡན་གནས་ཚུལ་ཡོང་ཁུངས་ནས་བརྗོད་ན། དེ་རིང་བོད་ནང་གི་ཞོགས་པའི་དུས་ཚོད་9་ར་ཕྱེད་ཀའི་ཐོག་ཟི་ལིང་བཙོན་ཁང་ནས་བོད་ཀྱི་གླུ་བ་བཀྲ་ཤིས་དོན་གྲུབ་གློད་གྲོལ་ཐོབ་ཡོད་པ་དང་། ས་གནས་ཀྱི་དགོང་མོའི་དུས་ཚོད་7་པའི་ཐོག་བདེ་བླག་ངང་ཕྱིར་ཕ་ཡུལ་རྨ་ལྷོ་ཁུལ་སོག་པོ་རྫོང་དུ་འབྱོར་ཡོད་ལ། བར་ལམ་དུ་རྩེ་ཁོག་བརྒྱུད་ནས་འགྲོ་སྐབས། མང་ཚོགས་ཀྱིས་ལམ་ཁ་ནས་ཁ་དོག་བཟུང་སྟེ་བསུ་བ་བྱས་ཡོད་པ་མ་ཟད། སོག་པོ་རྫོང་དུ་སླེབས་མ་ཐག་གྲོགས་པོ་དང་གཉེན་ཉེ་མི་མང་བོས་དགའ་བསུ་རྒྱ་ཆེན་བྱས་ཡོད་ལ། ད་ལྟའི་བར་ཉེན་རྟོག་པའི་ཕྱོགས་ནས་ཁོང་ལ་དགའ་བསུ་བྱེད་མཁན་ཚོར་བཀག་སྡོམ་བྱས་པའི་གནས་ཚུལ་བྱུང་མེད་ཟེར། གླུ་བ་བཀྲ་ཤིས་དོན་གྲུབ་ནི་མདོ་སྨད་ཡུལ་དུ་མང་ཚོགས་ཀྱིས་དགའ་མོས་ཆེན་པོ་བྱེད་པའི་སྒྲ་སྙན་རྡུང་ལེན་པ་ཞིག་ཡིན་པ་དང་། རྨ་ཁ་མེད་པའི་གཅར་རྡུང་སོགས་གླུ་གཞས་འོད་སྡེར་འགྲེམས་སྤེལ་བྱེད་ཆེད། རྒྱ་ནག་གཞུང་གིས་སྤྱི་ལོ་2009་ལོར་ཆབ་སྲིད་ཀྱི་ནང་དོན་འདྲེས་པའི་གླུ་གཞས་བླངས་པའི་ནག་ཉེས་བཙུགས་ཏེ། ལོ་1་ར་ཟླ་བ་7་གི་བཙོན་འཇུག་ཁྲིམས་ཆད་བཅད་ནས་ཟི་ལིང་བཙོན་ཁང་དུ་ངལ་རྩོལ་བསྒྱུར་བཀོད་བྱེད་དུ་བཅུག་ཡོད་པ་རེད། ཨ་རིའི་དམིགས་བསལ་བོད་དོན་འབྲེལ་མཐུད་པ་ལྕམ་མེ་རི་ཡ་ཨོ་ཌི་རོ་ཡིས་ཟླ་བ་འདིའི་ཚེས་8་ནས་ཚེས་14་བར་རྒྱ་གར་དང་བལ་ཡུལ། འབྲས་ལྗོངས་བཅས་སུ་གཟིགས་སྐོར་བྱེད་རྒྱུ་དང་། རྒྱ་གར་ལྷོ་ཕྱོགས་ཀྱི་སྦེ་ལ་ཀོ་པེ་སོགས་བོད་མིའི་གཞིས་ཆགས་ཁག་ཏུ་གཟིགས་སྐོར་གྱིས་བོད་མིའི་གནས་སྟངས་རྒྱུས་ལོན་དང་། དེ་བཞིན་རྒྱ་གར་གྱི་རྒྱལ་ས་ལྡི་ལིའི་ནང་རྒྱལ་སྤྱིའི་གནད་དོན་སྐོར་གྱི་བགྲོ་གླེང་དུ་ཞུགས་རྒྱུ་སོགས་ཀྱི་མཛད་འཆར་ཡོད་པ་རེད། ལྕམ་མེ་རི་ཡ་ཨོ་ཌི་རོ་ཡིས་སྤྱི་ལོ་2009་ལོའི་སྤྱི་ཟླ་8་པའི་ནང་བཙན་བྱོལ་བོད་གཞུང་གི་ལྟེ་གནས་བཞུགས་སྒར་རྡ་རམ་ས་ལར་གཟིགས་སྐོར་གནང་ཡོད་པ་རེད། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་ཉན་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་མཇལ་ཡོང་།